ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོས་འདོ་བ་རྟ་ཡི་ལོ་རྒྱུས་དང་འབྲེལ་ནས་རྟ་ཡི་རིག་གནས་སྐོར་ལ་ཆེད་དུ་རྒྱུས་ལོན་ཐུང་ཐུང་ཞིག་ཟེར་རྒྱུ་ཡིན་ལ། ད་ཐེངས་ཀྱི་རྟ་ཡི་ལོ་རྒྱུས་སྐོར་འདི་བསྡོམས་པས་བརྙན་ཐུང་ཚན་པ་གསུམ་ཟེར་ནས་སྤེལ་རྒྱུ་ཡིན་ལ། དེ་རིང་གི་ལེ་ཚན་འདི་ལེ་ཚན་དང་པོ་ཡིན། སྤྱིར་བཏང་རྟ་ནི་འགྲོ་བ་མིའི་ལོ་རྒྱུས་ལས་མི་དང་འབྲེལ་འདྲིས་ཆེས་ཆེ་ཞིང་། རྟ་དང་མིའི་འབྲེལ་འདྲིས་ཀྱི་ལོ་རྒྱུས་རྒྱུན་རིང་བ་མ་ཟད་པ་གི། རྟ་གདོད་མའི་སྐབས་འགྲོ་བ་མིའི་ལོ་རྒྱུས་ལས་སྲོག་ཆགས་འདུལ་སྦྱོང་དང་སྒོ་ཟོག་འཚོ་སྐྱོང་། ཞིང་ལས་འདེབས་འཛུགས་ནས་རིམ་བཞིན་གྲགས་ཆེ་བའི་ལོ་རྒྱུས་སྐབས་ཀྱི་དམག་འཁྲུག་སོ་སོ་དང་། དུས་རིམ་མི་འདྲ་བའི་བཙན་རྒྱལ་ཆེ་ཁག་གི་ལོ་རྒྱུས་ལས་གཡུལ་འགྱེད་དང་བཙན་འཛུལ། དབང་སྒྱུར་སོགས་ཀྱི་ལོ་རྒྱུས་ལས་རྟ་ནི་དེ་དག་ལས་གནས་བབ་གལ་ཆེན་ཟིན་པའི་ཤེས་དཔལ་གྱི་དཔང་རྟགས་འཁུར་བའི་སྲོག་ཆགས་ཤིག་རེད། ཟེར་བ་འདྲ། ད་ང་ཚོའི་བོད་ལ་མཚོན་ནས་བཤད་ན་ཡང་། གནའ་བོའི་ཏུན་ཧོང་ཡིག་རྙིང་དུ། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཀུན་གྱི་ནི་མགོ་བོ། རི་མཐོ་ས་གཙང་ཡུལ་བཟང་མི་མཛངས་ཤིང་དཔའ་རིགས་ཀྱིས་ཆོས་བཟང་དུ་སྲིད། རྟ་མགྱོགས་སུ་འཕུར་བའི་གནས་ཞེས་ལོ་གྲངས་སྟོང་ཕྲག་ལྷག་ལ་ས་འོག་ཏུ་གནས་པའི་ཡིག་རྙིང་དེ་ལས་ཀྱང་བལ་ཡུལ་གྱི་ཁྱད་ཆོས་བརྗོད་པའི་སྐབས་སུ། རྟ་མགྱོགས་སུ་འཕུར་བའི་གནས་ཞེས་ཚིག་བཙན་པོས་བཟུང་ཐུབ་ཡོད་པ་འདི་ཁོ་ནས་ཀྱང་ང་ཚོའི་གནའ་བོའི་དུས་ལོ་རྒྱུས་ཀྱི་འཕེལ་རིམ་དང་ལྷ་ལྡན་སྤུ་རྒྱལ་སྲིད་དབང་དར་འཕེལ་ལས་རྟ་ནི་ཕལ་ཆེར་རྐང་པ་གཡས་པ་ལྟ་བུར་ཆགས་ཡོད་པ་གསལ་པོ་ཤེས་ཐུབ། དེ་དང་འབྲེལ་ནས་རིག་གནས་དང་དམག་དོན་གྱི་འབྲེལ། དམངས་སྲོལ་རིག་གནས་སོགས་ཀྱི་ལོ་རྒྱུས་ཀྱི་གདེང་བཟུང་ཡོད་པའང་གསལ་པོ་རེད་འདུག། ད་དུང་ང་ཚོས་གནའ་བོའི་སྐབས་ཡུལ་ཡར་ཀླུང་གི་ཕུ་ནས་རིམ་བཞིན་མར་ལ་སྒོ་ཟོག་འདུལ་སྦྱོང་དང་ཞིང་ལས་འདེབས་འཛུགས། ལོ་རྒྱུས་ཀྱི་དུས་རིམ་མི་འདྲ་བའི་ཁུག་སོ་རེ་རེ་ནས་དཔལ་ཡོན་དར་འཕེལ་དང་འབྲེལ་བའི་དམངས་སྲོལ་རིག་གནས་དང་། དེའི་ལྟག་རྒྱབ་ལ་ང་ཚོས་ནམ་ཡང་བོར་མི་ཉན་པའི་རིག་གནས་ཀྱི་གདེང་མང་པོ་ཞིག་ཀྱང་གནས་ཡོད། དེ་ཡང་ཐོག་མར་ང་ཚོས་འོག་ནས་སྤྱིར་བཏང་རྟ་ཞེས་པའི་སྲོག་ཆགས་དེ་ཐོག་མར་ཇི་ལྟར་བྱུང་བའི་གི་སྐོར་ལ། ད་ལྟའི་ཚན་རིག་པ་དང་འགྱུར་རྡོ་སོགས་ལས་བདེན་དཔང་བྱས་ནས་ཤེས་རྟོགས་བྱུང་བའི་ལོ་རྒྱུས་སྐོར་ལ་རྒྱུས་ལོན་ཐུང་ཐུང་ཞིག་ཟེར་གྱི་ཡིན། ད་ད་ལྟའི་ཆར་ཚན་རིག་པས་བཤད་པ་ལྟར་ན། ད་ལྟའི་ང་ཚོའི་རྟ་ཡི་མེས་པོ་སྟེ། རྟ་ཡི་འབྱུང་ཁུངས་ནི་རྒྱ་སྐད་དུ་始祖马ཞེས་པ་སྟེ། རྟ་ཡི་མེས་པོ་ནི་ལོ་ངོ་15000་ལྷག་གི་གོང་ནས་མེ་གླིང་བྱང་མའི་ལྷོ་རྒྱུད་གཙོ་བོར་བྱས་པའི་ས་གནས་ཁག་ཏུ་གནས་ཡོད་པའི་སྲོག་ཆགས་ཏེ། ད་ལྟ་ང་ཚོས་པར་ངོས་ནས་མཐོང་བའི་སྲོག་ཆགས་འདི་རྟ་ཡི་མེས་པོ་དངོས་རེད་འདུག། དེ་ང་ཚོས་ས་གཤིས་དུས་རབས་ཀྱི་ལོ་རྒྱུས་ལ་སྦྱར་ནས་བལྟས་ན། གསར་ཐོན་ས་གཤིས་དུས་རབས་གསུམ་པའི་དུས་འགོ་ལ་ཐུག་ཡོད་པ་ཡིན་དུས། ད་ལྟ་འདི་ནས་ཡར་བརྩིས་པའི་གི་ལོ་ངོ་15000་ལྷག་གི་གོང་གི་ལོ་རྒྱུས་རེད་འདུག། སྐབས་དེའི་ད་ལྟ་རྟ་ཡི་མེས་པོའི་སྲོག་ཆགས་དེའི་གཟུགས་དབྱིབས་དང་། ལྷག་པར་དུ་རྐང་ལག་གི་རྣམ་པ་ཡང་ང་ཚོའི་པར་ངོས་ནས་མཐོང་བ་བཞིན་དུ། རྟ་ཡི་རྐང་ལག་རྨིག་པ་སྒོར་དབྱིབས་ཅན་དེ་འདྲ་མ་ཡིན་པར། ལག་པ་གཉིས་ལ་རྨིག་པ་ཆུང་ངུ་བཞི་རེ་ཡོད་པ་དང་། རྐང་པ་གཉིས་ལ་རྨིག་པ་ཆུང་ངུ་གསུམ་རེ་ཡོད་པ་དེ་འདྲ་ཞིག་རེད་འདུག། ཡིན་ན་ཡང་རྗེས་སུ་རིམ་བཞིན་ས་གཤིས་དུས་རབས་རིམ་འགྱུར་ལས་ཁོར་ཡུག་དང་ཁ་ཟས། ལུས་ཕུང་སྟོད་སྨད་ཀྱི་ལྗིད་ཚད་སོགས་ལས་རིམ་བཞིན་ད་ལྟ་ང་ཚོས་དངོས་སུ་མཐོང་བཞིན་པའི་རྟ་ཡི་རྨིག་པ་འདི་འདྲར་འཕེལ་འགྱུར་སོང་བ་རེད་འདུག། མདོར་ན། ད་ལྟའི་རྟ་ཡི་མེས་པོ་ནས་རིམ་བཞིན་འཕེལ་འགྱུར་སོང་བའི་བརྒྱུད་རིམ་ལ་པར་ངོས་ནས་བལྟས་ན། མགོ་ལ་འགྱུར་བ་ཆེན་པོ་སོང་མེད་ནའང་། ལུས་པོ་དང་རྐང་ལག། རྔ་མ་དང་རྔོག་མ། འགྲམ་མའི་འོག་མ་གཡས་གཡོན་གཉིས་ཇེ་ཆེར་སོང་ཡོད་པའང་གསལ་པོ་མཐོང་ཐུབ་ལ། ད་ལྟའི་ཆར་ཚན་རིག་པས་ཀྱང་དེ་ལྟར་བཤད་བཞིན་འདུག། སྤྱིར་བཏང་རྟ་ནི་མིའི་རིགས་ཀྱི་འཚོ་གནས་ལས་དགོས་མཁོ་ཆེ་བའི་གནའ་བོའི་སྐབས་ཀྱི་འཕྲུལ་ཆས་ལྟ་བུ་ཞིག་དང་། སྤྱིར་འགྲོ་བ་མིའི་རིགས་ཀྱིས་རྟ་རྒོད་འདུལ་སྦྱོང་བྱས་པ་ནས་མིའི་རིགས་ཀྱི་ལོ་རྒྱུས་ལ་འཕེལ་རྒྱས་ཆེན་པོ་སོང་ཡོད་པ་ཡིན་དུས། ད་གནའ་བོའི་ཀེ་རི་སི་དང་རོ་མ་སོགས་ཀྱི་ལོ་རྒྱུས་ལས་རྟ་ནི་འགྲོ་བ་མིའི་རིགས་ཀྱི་ཤེས་དཔལ་གྱི་བདེན་དཔང་ཞིག་རེད་ཅེས་བཤད་ཀྱིན་འདུག། དེ་ལྟར་གོང་དུ་བཤད་པ་ནང་བཞིན་དུ། ལོ་ངོ་15000་ལྷག་གི་གོང་ནས་མེ་གླིང་བྱང་མ་ནས་བྱུང་ཞིང་། དེའི་རྗེས་རིམ་བཞིན་ཡོ་རོབ་གླིང་དང་ཨ་ཧྥེ་རི་ཁའི་གླིང་ཆེན། ཡ་གླིང་སོགས་སུ་ཁ་གྱེས་ནས་འཕེལ་འགྱུར་སོང་བ་ཞིག་རེད། ད་ང་ཚོའི་མདོ་དབུས་མཐོ་སྒང་གི་ལོ་རྒྱུས་ལ་ཆ་མཚོན་ནས་བཤད་ནའང་། རྟ་ནི་ཡུལ་ཡར་ཀླུང་གི་ཕུ་ནས་ཐོག་མའི་མངའ་མཛད་རྒྱལ་ཕྲན་ནས་སྤུ་རྒྱལ་སྲིད་དབང་གི་དར་རྒུད་དང་འབྲེལ་ལ། དེའི་རྗེས་བཙན་པོའི་སྲིད་དབང་གི་དྲག་ཤོར་དང་ཐད་ཀར་འབྲེལ་བའི་ཆེས་རྩ་བའི་ཤེས་དཔལ་དང་དྲག་ཤོར་གྱི་དཔང་རྟགས་ཤིག་ཀྱང་ཡིན་དུས། གནའ་བོའི་ལོ་རྒྱུས་ལས་རྟ་དང་འབྲེལ་བའི་སྐོར་ནས་ཏུན་ཧོང་ཡིག་རྙིང་དང་བྲག་བརྐོས་རི་མོ། མཐའ་མཚམས་ཐང་གི་སྐབས་སུ་ཐང་ཡིག་གསར་རྙིང་སོགས་ལས་ཀྱང་མདོ་དབུས་མཐོ་སྒང་གི་རྟ་དང་དེ་འབྲེལ་གྱི་ལོ་རྒྱུས། བཙན་པོའི་སྐབས་ཀྱི་རྟ་དམག་སོགས་ཀྱི་ལོ་རྒྱུས་གསལ་པོར་བཀོད་ཡོད་པ་རེད་འདུག། ད་དུང་ང་ཚོས་བོན་སྟོན་པ་གཤེན་རབ་མི་བོ་ཆེའི་སྐུ་དུས་སུ་རྟ་ཡི་འགྲན་ཚོགས་དང་། གྲི་གུམ་བཙན་པོའི་སྐབས་ཀྱི་རྟ་དམག་གི་ཁྱད་ཆོས། བཙན་པོ་ཁྲི་སྲོང་གི་དུས་སུ་རྟ་ཡི་དབྱེ་བ་སོགས་སྤྱིའི་རྟ་རྒྱུག་བྱུང་རིམ་བཅས་ལེ་ཚན་རྗེས་མའི་ནང་མུ་མཐུད་ནས་རྒྱུས་ལོན་བྱེད་རྒྱུ་ཡིན། ཞེས་མཆིང་ནག་པས་རྩོམ་སྒྲིག་དང་སྒྲིག་སྦྱོར་སྒྲོག་འདོན་གྱིས་ཁྱེད་ཅག་གི་སྙན་ལམ་དུ་ཕུལ་བ་ཡིན།